ད་ལྟ་ཚ་བོ་ཚུར་འགྲོ་འདུག་ཤི་ཏོ། ད་ད་ལྟ་འོད་ག་བ་ལ་སླེབས་ཤག་ལབ་ན་དྲང་པོ་ཞུ་རོ། ང་མཐོང་དུས་བསམ་པ་ད་བད་གོ་དྲན་པ་འཐོར་སི་ལས་ཞོ་ཧང་སངས་སི་ལས་ཞོ། ཨ་ནི་ཁྱོད་རང་ཚོ་ཧང་སངས་ཡིན་རེད་བརྒྱ་ཆ་100་རེད་རོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་ཉིད་ཀྱི་ཁ་ལོ་བར་ད་རི་ཛལ་དེ་ད་ལྟ་ཚ་བོ་ཚ་རྐྱང་ང་ལག་པ་ལ་འབྱོར་སོང་རོ། གྲུབ་འབྲས་དེ་ད་ལྟ་སྲིད་སྐྱོང་གི་གྲུབ་འབྲས་ཞུ་རོ། ཨ་ནི་འདི་ངས་སྐྱོར་ཡིན་རོ། ད་དང་པོ་ཉིད་ལ་བརྙན་ཐུང་འགོ་མ་བཟུང་བར་ག་རེ་ཞུ་འདོད་བྱུང་ཟེར་ལ། ཁྱེད་རང་ཚོ་གལ་སྲིད་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ག་སླེབས་ཀྱི་ཡོད་ན། ཨ་ནི་དགའ་རྟགས་ངེས་པར་དུ་སྤྲད་རོགས་བྱེད། ཨ་ནི་ད་ག་ནང་བཞིན་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད་ཡ། ད་འདི་འདྲའི་དཀའ་ལས་རྒྱག་གི་ཡོད་བུ་ཡ་རབས་ཡ། ཁྱེད་རང་ཤོད་དུས་ར་གྲུབ་འབྲས་ཚ་བོ་ཚ་བོ་འཁྱེར་སླེབས་ཀྱི་ཡོད། ད་རིང་ཉི་མ་ཉིན་གང་ང་འདུག་སེ་ཁ་ལོ་བར་ད་རི་ཕྲེ་ཤི་བྱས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 ་ར་ངའི་མིག་དངོས་གནས་ཁོ་རང་འཕྲོ་བརླག་འགྲོ་སོང་། ད་ད་མིག་ཁ་ལོ་བར་ད། ཨ་འདྲ་རུ་ཆ་དེ་ནག་ཐོང་ཐོང་འགྲོ་ཡ། འོན་ཏེ་སྐུ་མཁྱེན་འདི་གམ་ད་ཁྱོད་རང་ཚོ་ཚོགས་ཞུགས་ད་བྱེད་ད་ཡ། Come on man། ཨ་ནི་རྩེད་མོ་ལེན་འདི་ལོ། ད་རིང་ཉི་མ་ཉིན་གང་ཡང་ངེད་ཀྱིས་འདི་བྱས་ཡོད་ད། རི་ཕྲེ་ཤི་ད་ནི་བསྡད་ཡོད་ད། ག་ཅི་ལབ་ན་ད་བོད་ཀྱི་དུས་བབ་ན་ངེད་ཀྱིས་ག་དུས་ལྟ་ན་རོ། ཁ་སང་མདང་དགོང་གི་རོ། མདང་དགོང་གི་ཁ་ལོ་གྲུབ་འབྲས་དེ་རང་འཇགས་བཏོན་འདུག་རོ། གཅིག་ངའི་ལག་པ་དེ་ལག་པ་ན་ན་མཛུ་གུ་དེ་ན་ན་ངེད་ཀྱིས་འདུག་སེ་རི་ཕྲེ་ཤི་ལྟར་དེ་ཡིན་པ། ད་ད་ལྟ་ཕའི་ནལ་ལི་འདུག་སེ་འབྱོར་སོང་རོ། ད་འདི་བརྙན་ཐུང་འགོ་མ་བཙུགས་གོང་ལ་ག་རེ་ཞུ་འདོད་བྱུང་སོང་ན། མདང་དགོང་ངེད་ཀྱི་བརྙན་ཐུང་ནང་ག་རེ་ལབ་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་26836ཐོབ་ཡོད་རེད། ད་ག་ནང་བཞིན་ཨ་ནི་སྐུ་ངོ་སྐལ་རྡོར་དབུ་དཀར་ཚང་ལ་ཨ་ནི་ག་ལེ་རེད། འོས་14816ཐོབ་ཡོད་རེད་རོ། ཨ་ནི་ད་བད་ཁོ་ར་ད་ལྟ་བད་ཁོ་ར་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བད་ཁོ་ར་འོས་དེ་ལིཌ་བྱེད་དེ་རོ། ཨ་ནི་ངེད་ཀྱི་དྲི་བ་དེ་ག་རེ་ལབ་ན། སྐུ་ངོ་སྐལ་རྡོར་དབུ་དཀར་ཚང་གིས་འདུག་སེ་ཀེཆ་ཨབ་བྱེད་ཐུབ་ཀྱི་ཡོད་ན་ལས་ཞོ། ཀེཆ་བྱེད་ཐུབ་ཀྱི་ཡོད་ན་ལས་ཞོ། ཨ་ནི་ད་ག་ནང་བཞིན་ངས་ལབ་སོང་། Catch me if you can ཟེར་དེ་ཞོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་Catch me if you can ལབ་ད་བྲོ་བ་ཆེན་པོ་འདུག་ང་ཚོ་ལྟ་དུས་བྲོ་བ་ཆེན་པོ། ངས་ལབ་སོང་། ད་ཌྲ་མ་ད་ག་རང་རེད། ད་ཁོ་རང་གཉིས་འདུག་སེ་ད་སླེབས་པ་ཙམ་གྱིས་ཡ་དེ་མིན་ཡ། ད་ལན་འདི་ལ་ད་སྐལ་རྡོར་དབུ་དཀར་ཚང་ལ་འདུག་སེ་ལངས་ཀྱི་མེད་ན། ཨ་ནི་འོས་དེ་ད་འདི་ཁ་ལོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡིན་ཤག་ཤག་འགྲོ་གི་རོ། ད་ང་ཚང་མ་གིས་ད་ཧ་གོ་གོ་རོ། ཡིན་མ་ནི་ད་ལྟ་ཊ་ཀར་ཡག་པོ་སྤྲད་ཀྱི་འདུག་ལབ་རོ། ངེད་ཀྱིས་འོན་ཏེ་གི་དེ་ཅིག་བྲོ་བ་ཆེན་པོ་བྱུང་གི་རེད་ལབ་སོང་། སྔོན་མ་ངེད་ཀྱིས་པི་རི་ཌིག་ཤན་ཆུང་ཆུང་སྤྲད་ཡོད་རོ། ད་ད་ག་ནང་བཞིན་ད་ལྟ་ཚ་བོ་ཚ་བོ་འགྲོ་འདུག་ཤི་ཏོ། ད་ད་ལྟ་འོས་ག་བ་ལ་སླེབས་ཤག་ལབ་ན་དྲང་པོ་ཞུ་རོ། ང་མཐོང་དུས་བསམ་པ་ད་བད་གོ་དྲན་པ་འཐོར་སི་ལས་ཞོ། ཧང་སངས་སི་ལས་ཞོ། ཨ་ནི་ཁྱོད་རང་ཚོ་ཧང་སངས་ཡིན་རེད། བརྒྱ་ཆ་100རེད་རོ། གལ་སྲིད་ཧང་མ་སངས་ན་ངའི་མིང་བུ་ཡ་རབས་མ་རེད། ཨ་ནི་ད་ལྟ་འོས་ཁྱོན་བསྡོམས་ག་ཚོད་ཐོབ་ཤག་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་30899། ཨ་ནི་སྐུ་ངོ་སྐལ་རྡོར་དབུ་དཀར་ཚང་ལ་17886། ད་འདུག་སེ་བྱས་བྱས་ར་ག་ཚོད་ཁྱད་པར་འདུག་ལབ་ན། ད་ལྟ་13000གི་འདུག་སེ། 13000ལབ་ན། ཝའོ། མ་སིབ་ར། ཡ་འོས་མང་པོ་རེད་བ། 13000གི་ད་འདུག་སེ་གེབ་ཆགས་བསྡད་འདུག་ར། ད་ད་ལྟ་རི་ཀ་བར་བྱས་ལ་ཏོག་ཙམ་ཁག་པོ་རུ་མཐོང་གི་འདུག་ངེད་ཀྱི་ཡ། ག་རེ་བྱས་ལབ་ན། ཨ་ནི་ང་ཚོ་ད་ལྟ་ཁ་ལོ་ར་ད་རང་བཙན་ལག་དེབ་ད་འདི་ཁ་ལོ་འོས་བླུག་གི་ལ་ཐོ་རྒྱག་ངེས་ཡོད་ར། ཁྱོན་བསྡོམས་ད་ད་ལྟ་10000སྐད་ཆ་བཤད་ཀྱི་འདུག་ཨ། ཁ་སང་དེ་འོས་བསྡུ་ལྷན་ཁང་གི་དེ་ཚོགས་གཙོ་དེ་ཚོ་གི་སྐད་ཆ་བཤད་སྟངས་ག་རེ་བཤད་ཀྱི་འདུག་ཨ་ནི་10000སྐད་འདུག་ཅིག་ཁ་ལོ་ར་ད་དེབ་སྐྱེལ་བྱས་ཡོད་རེད་ལབ་ཟེར་ར། ཨ་ནི་10000ལ་ད་10000ནས་70000གི་འོས་བླུག་གི་ཡོད་རེད་ལབ། ད་ད་ལྟ་བར་དུ་ད་རྒྱལ་རབས་ནང་ལོགས་ལ་ད་བཙན་བྱོལ་གྱི་རྒྱལ་རབས་ནང་ཡོད་ཨེ་འདྲས་འདྲ་ལབ་ཀྱི་འདུག་ཨ། ཚང་མ་གི་འོས་བླུག་ཐུབ་མེད་ཟེར་ར། ཡང་ཁ་ཤས་དུས་ཚོད་མ་འདང་། ཁ་ཤས་ཡང་ཁ་ལོ་ར་ད་རོ། འོས་དེ་ག་པར་བླུག་གི་ཡོད་མེད་ཧ་མ་གོ། ནང་ལ་གཉིད་ཤོར་ར། ལྷག་དེ་ངན་འདྲ་ཁ་ཤས་རྩེད་མོ་ལེན་འདི་འདྲ་བྱེད་བྱེད་ད་ཡ་མ་ད་བར་ཆད་རྐྱེན་བར་ཆད་འགྲོ་འཕྲད་བྱེད་རོ། མང་པོ་ཅིག་ཡང་ཁ་ཤས་རང་བཙན་ལག་དེབ་དངུལ་ཏག་ཏག་སྤྲད་མི་འདུག་རོ། ཨ་ནི་འོས་བླུག་ཆོག་གི་མ་རོ། ཨེ་འདྲ་འགྲོ་ད་ཁ་ཤས་ཁ་ལ་ཐོབ་གཉིད་སངས་ཞེས་རོ། ཨེ་འདྲ་འགྲོ་ད་མང་པོ་ཡོད་ས་རེད། ད་ཡ་ད་བར་ཆད་འགྲོ་མང་པོ་ཡོད་རོ། ཁ་ཤས་དེ་མང་ཆེ་ད་དུས་ཡོད་ད་གྲ་སྒྲིག་ཡོད་རེད་ནས་ད་སྤྲད་མ་ཐུབ་ཀྱི་ཡོད་རེད། བརྒྱ་ཆ་30ཟེར་ཡ། འོན་ཏེ་ཨེ་འདྲ་འགྲོ་ལ་མགོ་འཐོམས་བསྡད་ཡོད་རེད། ཨོ་ཤེཊ། ང་ཧ་གོ་མ་སོང་། ང་ཧ་གོ་མ་སོང་ལབ་ཕྱིར་རོ། དོ་སྣང་མེད་པ་ལབ་ནས་འགྲིག་གི་རེད། ད་ཨེ་འདྲ་འགྲོ་ཅིག་ཡོད། བརྒྱ་ཆ་30ཟེར་ནས་ལྷག་བསྡད་ཡོད་རེད་ད། འོན་ཏེ་གི་ད་བརྒྱ་ཆ་70ལབ་ན། བརྒྱ་ཆ་70ལབ་ན་ད་90ནས་70ལབ་ན། བསམ་བློ་བཏང་ད་བརྒྱ་ཆ་60། བརྒྱ་ཆ་60ལ་60000། ད་ང་ཚོ་འོས་དེ་ཡ་འོས་ཁང་དེ་60000རྩིས་བྱ་རྩིས་རྒྱག་དེ་ར། ཁྱོན་བསྡོམས་དེ་ད་ཁོ་རང་གིས་བསྡོམས་བྱས་ད་ལྟ་ག་ཚོད་ཆགས་ཡོད་ལབ་ན་48600ཟེར་འདྲ་ཆགས་ཡོད་ཟེར་ར། ད་60ལ་ད་དུང་13000ཟེར་ར། 13000ད་མེག་སི་ཡ་ཁྱོད་20000 22ཟེར་འདྲ་རྩིས་རྒྱག་དེ་ར། ད་དུང་ཡ་ད་ཡོང་གི་བསྡད་བ་འོས་ཅིག་ད་དུང་གྲངས་ཀ་རྩིས་ཡོད་རྒྱུ་ཡོད་རྩིས་རྒྱག་དེ་ར། ད་222ལབ་ན། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གི་ལིཌ་དེ་13000ཡིན་དུས། ད་222རྩིས་རྒྱག་བྱས་ན་ར་13000། རྒྱབ་ཡོད་དུས་ར་བ། ཏིས་ཅིག་དཀའ་ལས་ཁག་པོ་འགྲོ་ཅིག་མཐོང་ཏིས་མ་གཏོགས་ཡོད་དཀའ་ལས་ཁག་པོ་མཐོང་འདུག་ང་རང་གིས་ན་ད་ཁ་ལོར་ད་སྐལ་རྡོར་དབུ་དཀར་ཚང་ལ་འདུག་ཅིག་ད་ཀམ་པིཊ་བྱས་ལ་ད་60%ལོངས་ཚར་ན། 60%ལོངས་ཚར་ན་ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་པ་འགྲོ་རེད་དོ། འོ་འདི་གི་ད་ད་ལྟ་སྐུ་ངོ་སྐལ་རྡོར་དབུ་དཀར་ཚང་ལ་ད་རེ་བ་ཡོད་རེད། ད་ཚང་མ་ལ་ད་ལྟ་རེ་བ་རྦད་ཀློ་སི་ཆགས་ཡོད་མ་རེད་ད། འོ་འདི་གི་ད་ག་རེ་ཆགས་ཀྱི་ཡོད་མེད་ད་ང་ཧ་གོ་མེད། ཨ་ནི་ཡིན་པ་ཡིན་ནའི་དཔེ་གྲོགས་ཆེན་པོ་འདུག་ར། དྲང་པོ་ཞུ་ད་གྲུབ་འབྲས་དེ་འདུག་མཐོང་དེ་འདུག་ར། བ་བ་རེད། དེ་འདྲས་ངེད་ཀྱི་འདི་བྱེད་མེད་ད། ངེད་ཀྱི་སྣང་བ་ལ་ག་རེ་ཡོད་རེད། འདྲ་བོ་འདྲ་བོ་འགྲོ་གི་རེད་དྲན་སི་ད་ག་ལ་རེད་ད། ག་ལ་རེད། འདྲ་བོ་འདྲ་བོ་ད་ཁོ་རང་གཉིས་ཀ་གི་འོས་ཅིག་ཡོད་རེད། འོས་གྲངས་ཅིག་ཡོད་རེད། འདྲ་བོ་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 ཏིས་ཅིག་རྒྱབ་ཏིས་ཨེ་འདྲ་འདྲ་བོ་ཅིག་འགྲོ་གི་དྲན་སི་ད། ད་སྔོན་འགྲོ་ཁོ་རང་ལ་ད་འདུག་ད་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་སྔོན་འགྲོ་ཁོ་རང་ལ་ཐོབ་པའི་གི་ཉེན་ཁ་ཆེན་པོ་འདུག་ཉེན་ཁ་ལེགས་མ་རེད། ད་དགོངས་པ་ཁྱོན་མ་ཚོམ། རེ་བ་ཆེན་པོ་འདུག་ར། རེ་བ་ཆེན་པོ་འདུག་ཨ་ནི་ག་རེ་ཡིན་ན་བྱུང་སྲིད་ར། ཨ་ནི། We never know ར། ང་ཚོ་ཤེས་ཐུབ་མ་རེད་ད། ཨ་ནི་མངོན་ཤེས་ནི་ང་ཤེས་ཀྱི་མེད་ར། ཡིན་པ་ཡིན་ན་ད་ད་ལྟ་དེ་ལ་འགྲོ་སྟངས་དེ་ལ་ལྟ་ན་ངེད་ལ་སོ་དཔེ་དཀའ་ལས་ཁག་པོ་འདུག་མཐོང་གི་འདུག་སྐལ་རྡོར་དབུ་དཀར་ཚང་ལ་ར་རྦད་ཁོ་ར་དཔེ་དཀའ་ལས་ཁག་པོ་མཐོང་གི་འདུག་ཡིན་ན་ཡང་ངེད་ལ་ཡོད། Never say never. ཨ་ནི་ཁྱོད་རང་ཚོ་ག་རེ་དྲན་གྱི་འདུག་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ཨ་ནི་གྲུབ་འབྲས་འདི་མང་པོ་ཅིག་གིས་ད་ད་ག་རང་འདི་བྱེད་ཡོད་རེད། ཁ་ལོ་རེད་ད། རེ་བ་བྱེད་ཡོད་རེད། ཡིན་པ་ཡིན་ནའི་ད་ཚང་མ་གིས་ད་རེ་བ་ལོགས་ཀ་ལོགས་ཀ་བྱེད་ཡོད་རེད་ད། ཁ་ཤས་ཀྱིས་དེ་སྐལ་རྡོར་དབུ་དཀར་ཚང་ཐོབ་ཀྱི་རེད། རྦད་ཁོ་ར་ལེན་སི་ལའིཌ་ལ་ཐོབ་ཀྱི་རེད་དྲན་ཡོད་རེད་ར། ཁ་ཤས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྦད་ཁོ་ར་ལེན་སི་ལའིཌ་ལ་ཐོབ་ཀྱི་རེད་དྲན་ཡོད། ད་ད་ལྟ་འགྲོ་སྟངས་དེ་ལྟ་ན་རྦད་ཁོ་ར་འདིར་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྦད་ཁོ་ར་ཁ་ལོ་རེད་ད། ཧིས་ཊོ་རིག་ཡོད། ཧིས་ཊོ་རིག་རན་ཡོད། ད་ལྟ་འོས་འགྲོ་སྟངས་དེ་དངོས་གནས་ཁོ་ར་ད་ར། ཡིན་པ་ཡིན་ནའི་ངེད་ལ་ས་འདི་གར་ས། སྐལ་རྡོར་དབུ་དཀར་ཚང་ལ་འོས་ཐོབ་ཀྱི་དེ་དེ་རྩེད་མོ་རྩེ་མ་རེད་ད་ཡ། གྲངས་འབོར་དཔེ་མང་པོ་རེད་ད། སྟོང་ཕྲག་ད་ལྟ་ག་ཚོད་འདུག་ 17,886ལ་ནི་དཔེ་མང་པོ་རེད་བ། ད་ད་དུང་ཡང་ད་ཡོང་གི་དེ་འོས་དེ་ནས་ཧ་གོ་རེད་ད། སུ་ཐོབ་ཀྱི་མེད་ད། ལཱསྚ་མོ་མེནྚ་ལ་ཅེན་ཇེ་སི་སླེབས་སྲིད་ཀྱི་རེད་བ། རྦད་ཁོ་ར་60དེ་ལོངས་མ་སྤྱོད་ཕྱིར་རེད་བ། བརྒྱ་ཆ་འདི་ག་སི་མ་འདུག་45དང་ཨེ་འདྲ་འདུག 55ཨེ་འདྲ་འདུག་ཆགས་ཕྱིན་ན། ར་ག་རེ་ཡིན་ན་བྱུང་སྲིད་རེད། ཡིན་པ་ཡིན་ན་ཡང་ཨ་ནི་སུ་ཐོབ་ན་ངས་རྒྱུན་དུ་ལབ་ཡོད་རེད། ད་ང་རང་ལ་ཁྱད་པར་དམིགས་བསལ་གྱི་འགྲོ་གི་མ་རེད། ག་རེ་བྱས་ལབ་ན་ཨ་ནི་ངས་ལབ་ཡོད་རེད། གཉིས་ཀ་བོད་པ་ཅིག་རེད། ཨ་ནི་ར་ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་མཆན་ནང་སྐྱོན་རོགས་བྱེད་ར། སུ་ཐོབ་ཀྱི་རེད་དྲན་གྱི་འདུག་ད་འོས་དེ་གི་ཁ་ཤས་ཀྱི་ད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་100%ད་ཅན་སི་ཡོད་མ་རེད་ལབ་ཆོག་སྐལ་རྡོར་དབུ་དཀར་ཚང་ལགས་ལ་ཅན་སི་ཁོ་རང་ཡོད་མ་རེད་ལབ་ཆོག་ངེད་ཀྱིས་སྐལ་རྡོར་དབུ་དཀར་ཚང་ལགས་ལགས་ལབ་དང་མགོ་ནས་ཁ་ཤས་ལབ་ཀྱི་ལབ་ན་ད་ངས་སྐད་ཆ་ལབ་ཡ་སྐད་ཆ་མགྱོགས་མགྱོགས་བཤད་ཁོ་ར་ལགས་ལབ་དེ་ཆེ་གི་ཡོད་ཟེར་ར། འོན་ཏེ་ཡང་ཁ་ཤས་ཀྱིས་དོ་སྣང་བྱེད་ཟེར་ར། ཡང་བུ་ཡ་རབས་ཀྱིས་ཡང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལགས་ལབ་འདུག་ལབ་ཟེར་ར། དེ་ག་རེ་ཟ། སྐུ་ངོ་སྐལ་རྡོར་དབུ་དཀར་ཚང་ལགས་ལ་ལགས་ལབ་ཀྱི་མི་འདུག་ལབ། དེ་འདྲ་རྩ་བ་ཉིད་ནས་མ་རེད། ད་ང་གཉིས་ཀ་ལ་འདི་ཡོད། རི་སི་པེཀ་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ག་བ་དེ་ནི་སེམས་པ་བཟང་པོ་བྱེད་རོགས། ད་རེས་གྲུབ་འབྲས་དེ་ངས་མགྱོགས་པོ་མགྱོགས་པོ་ཤེས་ཀྱི་ཡོད། ད་ང་ད་ལྟ་དེ་འདུག་ཅིག་ལོ་གསར་གྱི་ལས་ཀ་འགྲོ་བྱེད་དུ་ཡོད། ཉི་མ་ཉིན་གང་ང་དེ་དེ་ད་རེས་ཉི་མ་ཉིན་གང་ང་དེ་བྱེད་དུས་ད་ངས་སི་ཀོ་རོལ་བྱེད་རི་ཕི་རེ་ཤི་བྱེད་རོགས། ཨ་ནི་བོད་ཀྱི་དུས་བབ། Come on man. ཡོད་དགོས་ད། Come on man. རི་ཛལ་ཡ་ཆུ་ཚོད་1་1ཨབ་ཊུ་ཌེཊ་སྤྲད་རོགས་བྱེད། ད་ད་ལྟའི་ཆ་ལ་ཆུ་ཚོད་དང་པོ་ཡོད་ནས་སྐར་མ་5རེད་ཟེར་བ། ཨ་ནི་འདི་ད་ལྟ་གནས་ཚུལ་ཚ་བོ་ཚ་བོ་རེད། རི་ཛལ་ཚ་བོ་ཚ་བོ་རེད། ཁྱོད་རང་ཚོ་ག་འདྲ་བྱུང་མཆན་ལ་ངེས་པར་སྐྱོན་རོགས་བྱེད། ཨ་ནི་སྐུ་མཁྱེན་མ་འགྲོ་སྔོན་ནས་ཡ་ཚོགས་ཞུགས་ངེས་པར་བྱེད་རོགས་ཡ། ཨེ་འདྲ་དཀའ་ལས་ཡོད་ཡ། Come on man. ཚེ་རིང་བོད།